ཁྱོད་ཚོ་སྲང་ལམ་ག་རེ་ཁ་དེ་ཆུང་བཏང་མཁན་དེ་ཡོད་འདུག་ཁ་ཤས་འོ་འདྲས་བསམ་བློ་འདྲས་ཞིག་འཁྱེར་དེ་ཡོད་འདུག་དེང་སང་སྤྱི་ཚོགས་འཕེལ་རྒྱས་དང་བྱས་ན་མི་ཁ་ཤས་ཀྱིས་ག་རེ་ང་ཚོ་གི་སྲང་ལམ་གྱི་ཁ་དེ་ཆུང་བཏང་ཡང་མིན་སྲང་ལམ་དེ་ཆུང་བཏང་ཡ་འདྲས་དང་ཡང་མིན་ན་དམ་རུ་བཏང་ཡ་འདྲས་བྱེད་འདུག་འོ་འདྲས་ཀྱི་ཁ་ཡང་མིན་ན་གང་བྱུང་མང་བྱུང་འདྲས་ད་ག་རེ་ཕྱི་ལོགས་ནས་ཉོས་རྗེས་གང་བྱུང་མང་བྱུང་འདྲས་བེད་སྤྱོད་བཏང་གི་འདུག་འོ་དེ་རང་ལ་ག་རེ་ཟེར་ན་ཕན་ཐོགས་མེད་པའི་སྒང་དེ་མདོག་ཁ་ཤས་ནང་ཁུག་དེ་ཤ་རྡོག་རྡོག་ཆུང་ཆུང་དེ་འདྲས་སྐྱེས་བསྡད་ཤག་འོ་འདྲས་བྱེད་དུས་ཞེད་སྣང་ཚ་པོ་ཞིག་ན་འདུག་དེ་བས་ཀྱང་ང་ཚོ་གི་ཨ་ནི་ག་རེ་སྐྲན་འདྲ་འགྱུར་ཡས་དང་དེ་འདྲ་བྱེད་ཀྱི་བྱས་ཙང་ཁྱེད་རྣམ་ཚོ་ཅ་ལག་འདྲ་རྒྱུན་དུ་བེད་སྤྱོད་གཏོང་རྒྱུ་མི་འདུག་ཨ། གལ་སྲིད་རང་ཁ་དེ་ཆུང་བཏང་ཡས་དང་ཡང་མིན་ན་འདྲ་དམ་རུ་བཏང་ཡས་སོགས་ར་འདྲ་ཡིན་པའི་ཆ་བཞག་ན་ནི་ཤར་རྒྱག་སྨན་ཁང་ལ་ཕྱིན། སྨན་ཁང་ཡག་པོ་ཞིག་ཕྱིན། ཕར་ག་རེ་བརྟག་དཔྱད་ཡག་པོ་བྱས་བྱས་ཨ་ནི་གཞི་ནས་ཀྱི་སྨན་ཁང་ལ་ཡག་པོ་བྱས་བརྟག་དཔྱད་བྱེད་དགོས་འདུག་བྱས་ཙང་ཁྱེད་རྣམ་ཚོ་འདྲ་མ་སྐྱེ་བའི་འདྲ་དང་འདྲ་བྱེད་མཁན་འདྲ་ཡང་མིན་ན་མི་བདེ་བའི་འདྲ་ཡོད་དུས་ངེད་ཀྱི་སྐད་འཕྲིན་ཨང་གྲངས་དེ་བཞག་བཞག་ཉེས་དེ་ན་193998942314། འོ་དེ་འབྲེལ་བ་བྱེད་རོགས་ཟེར། སྨན་ངས་དེ་ནས་ཕར་རོགས་རམ་བྱེད། ད་རྗེས་མ་ནས་ཕྱི་ལོགས་ཞེ་དྲག་ཐོན་ཡག་མི་འདུག་ཆང་ས་མ་བརྒྱབ་དགོས་དུས་ནི་ཙི་གི་ཅེ་ཐོན་ཡག་མི་འདུག་གཅིག་ལ་བལྟས་ནས་གཅིག་ལས་གཅིག་སྡུག་ཉེ། བར་དུ་དེ་ནས་ཨོ་ཙི་ར་ཞིག་འདུག་བསམ་ཡག་ཞིག་དམ་བཅས་ཆང་ས་བརྒྱབ་གྲོད་ཁོག་པག་ཙི་ཆགས་སོང་ནས་ཨ་མོ། ཚུར་བསྡད་དུས་ཙི་གི་ཞིག་འདུག་ཕར་བལྟ་དུས་ཙི་གི་ཞིག་འདུག་ཧ་ལམ་མ་སོང་ནས་ཧང་གོ་ནས་སྣུམ་བྱུག་བྱས་བོད་ལ་སྐྱེལ་མགྱོགས་སོར་ཅིག་གཅིག་ལས་གཅིག་ཙི་ག་ད་ཡིན་ནའི་ལས་དེ་ཚོས་ང་བསམ་བློ་བཅས་བཏང་གི་མི་འདུག་ད་གྲོད་ཁོག་པག་ཙི་ཆགས་ཚར་སོང་། བས་ནས་བས་ཐུབ་མ་སོང་། ད་ཕྱི་ལོགས་ཞེ་དྲག་ཐོན་མ་ཡོང་ཨ། ཁྱོད་ཚོ་ནང་སྡོད་སྡོད་ཨ། ང་བློ་རྩ་བརྟན་པོ་ཞེ་དྲག་མེད་ད། དེ་པ་པང་སུང་ནས་འཇུས་བྱས་ཨོ་པག་སེ་ཨ་འདས་སྐྱེལ་སོང་ནས་ལས་ང་འདི་ཡོར་ད་ཨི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 ་གྲངས་ཟིན་ངས་དེ་ཡོར་ད། ཕྱི་ནས་ལས་འདི་ཅིང་ཧྲན་ཇི་མིང་ད་དངོས་གནས། ཨ་འདས་ཐོན་མ་ཡོང་ཨ། ཁྱོད་ཚོ་འདི་ནས་མ། ཕྱི་ལོགས་ཕྱིན་པ་ཆ་བཞག་སོ་སོས་སོ་སོ་སྲུང་སྐྱོབ་ཡག་པོ་བྱེད་ཨ། བུད་མེད་འོ་རྒན་གོག་ཆགས་དགོས་མེད་ག་འདྲས་ལྟ་དགོས་ཡོད་ཟེར་ན་ནི་ང་ཚོ་གི་བུད་མེད་ཀྱི་གསང་གནས་དེ་རྒན་གོག་ཆགས་ཡོད་མེད་དེ་ནི་ཨ་ན་ག་འདྲས་ལྟ་དགོས་ཟེར་ན་ངས་དེ་ནས་མ་ལབ་ཉན་ད། དེ་ཡིན་ན་ནི་ག་རེ་རྟག་པར་དེ་ཐོག་པོ་མང་པོ་ཞིག་སྐྱེ་ཉེན་ད། ཨ་ནི་ཟླ་མཚན་རྟག་པར་ཉུང་ཉུང་ཞིག་ལས་མེད་དོན་དག་དེ་ཡས་ཕྱིར་འགྱངས་བྱེད་རྒྱུ་ཡིན་འདྲ། ཡང་མིན་ན་ང་ཚོའི་ག་རེ་སྤུ་དེ་ཐོབ་རྒྱག་པ་ཞིག་མགྱོགས་པོ་ཞིག་ན་སྐྱེ་ཉེན་འདྲ། ཟགས་ཐོན་དངོས་རྫས་དེ་ཁམས་པ་འདྲ་ཡིན་མགྱོགས། འོ་འདྲ་ལུས་འབྲེལ་ཁ་ཤས་ལུས་འབྲེལ་བྱེད་དུས་ཟླ་མཚན་སླེབས་པའི་སྐབས་སུ་ལས་ལུས་འབྲེལ་འདྲ་ཚོད་འཛིན་མི་ཐུབ་འདྲ་འདུག་འོ་འདྲ་བྱེད་དུས་ཨ་ནི་ཁྱེད་རང་དེ་རྒན་གོག་མགྱོགས་པོ་ཞིག་ན་ཆགས་རེད། ག་རེ་ཟེར་ན་ཨ་ནི་ཁྱེད་རང་ཚོ་འདྲ་རྒན་གོག་ཆགས་པ་དང་ཡང་མིན་ན་ཟགས་ཐོན་དངོས་རྫས་འདྲ་ཏག་ཏག་དེ་མི་འདུག་འདྲ་དང་མི་བདེ་འདྲ་ཡོད་ན་ཨ་ངས་སྐད་འཕྲིན་ཨང་གྲངས་འདི་ན་193998932314། འོ་དེ་འབྲེལ་བ་གནང་རོགས། ཨོག་གི་གསང་གནས་སྤུ་དེ་མང་པོ། ང་ཚོའི་གི་བུད་མེད་ཀྱི་ཨོག་གི་ག་རེ་ད་ང་ཚོའི་གི་བུ་སྣོད་དེ་སྐྱོ་པོ་ཡིན་ཡས་ཀྱི་མངོན་ཚུལ་ཁ་ཤས་ཤིག་དེ་ག་འདྲ་རེད་ཟེར་ན་ང་ཚོ་དང་པོའི་ངོས་ནས་ཆ་བཞག་ན་རང་གི་ཟླ་མཚན་དེ་ཏག་ཏག་འདྲ་མ་བསྡད་པ། དོ་མི་སྙོམས་པ་སོགས་འདྲ། ཡང་མིན་ན་གཉིས་པའི་ནང་ང་ཚོའི་གི་མ་ལ་དང་མདོ་གདོང་གི་འདྲ་ནི་མ་ཐོག་པ་འདྲ་སྐྱེ་ཉེན། དེ་ནས་ང་ཚོའི་གི་གསུམ་པ་ག་རེ་ཟེར་ན་ང་ཚོའི་གི་ཟགས་ཐོན་དངོས་རྫས་ཁ་ནག་པོ་འདྲ། ཨ་ན་བཞི་པ་ནི་ག་རེ་ཟེར་ན་ང་ཚོའི་གི་ད་ག་རེ་ཨོག་གི་གསང་གནས་སྤུ་དེ་མང་པོ་འོ་འདྲ་བྱེད་དོན་དོ། ག་རེ་ད་འདྲ་བྱེད་བྱེད་ཡག་དུས་ཚོད་ནི་ང་ཚོའི་གི་ཨོག་ལ་ཡག་པོ་མེད་ཙང་ཨ་ནི་མངོན་ཚུལ་ཞིག་ཡིན། འདྲ་བྱེད་དུས་ང་ཚོ་གི་དོ་སྣང་བྱེད་དགོས་བུ་མོ་ཚང་མ། བྱས་ཙང་ཁྱེད་རང་ཚོ་ཨ་ནི་མ་བདེ་འདྲ་ཡོད་དུས་ངའི་ལྐོག་ཡིག་ན་དེ་ཡང་མིན་ན་ཧ་མ་གོ་འདྲ་ཡོད་དུས་ངའི་ལྐོག་ཡིག་ན་ཞལ་པར་འདྲ་བསྐུར་བཞག་རོགས། ངས་དེ་ནས་མ་ཁྱེད་རང་ཚོ་རོགས་རམ་བྱེད་ཡིན། ཟག་པ་གཅིག་ན་ཐེངས་མ་བདུན། ད་ང་ཚོ་གི་ཁ་ཤས་ཡོད་རེད་པ། དགའ་རོགས་གསར་པ་འགྲིག་པ་དང་ག་འདྲས་སུ་ར་ཤིང་ཤེས་གན་སོགས་བྱས། ཟག་པ་གཅིག་ན་ཐེངས་མ་བདུན་ཙམ་འདྲས་ང་ཚོ་ལུས་འབྲེལ་བྱེད་དགོས་ར། འདྲས་བྱེད་ཡ་མི་འདུག་ང་ཚོ་ལུས་འབྲེལ་དེ་ལས་ཡང་བྱེད་ཡ་མང་དྲགས་ན་ནི་ང་ཚོ་ག་འདྲས་སུ་ར་མ་ནེ་ན་ཚ་ཉེན་ཁ་ན་ཡ་ཉེན་ཁ་ཆེ་འདུག་ང་ཚོ་ཡག་ཤོས་བྱུང་ན་ག་འདྲས་སུ་ར་ད་ཟག་པ་གཅིག་ན་ཐེངས་མ་གཉིས་ལས་བྱེད་ཡ་མི་འདུག་མང་ཤོས་ཐེངས་མ་གསུམ། འདི་མེད་པ་བྱས་ན་ཡང་ང་ཚོ་གི་ག་འདྲས་སུ་ར་ད་ཚུར་ཧྲུ་མང་པོ་ཚིག་ར་བྱས་ན་ང་ཚོ་གི་ཡང་མ་ནེ་ན་ཚ་ན་ཡ་ཉེན་ཁ་ཆེ། གཉན་ཁ་རྒྱབ་ཡ་ལ་སོགས་པ་ཡང་ན་ང་ཚོ་གི་ངག་སྐད་ཀྱི་སྐྲན་ནད་ན་ཚ་ཉེན་ཁ་ཆེ་འདུག་བྱས་ཙང་ང་ཚོ་གི་རྒྱུན་རིང་པོ་འདྲས་ང་ཚོ་གི་ལུས་འབྲེལ་བྱེད་ཡ་མི་འདུག་ལུས་འབྲེལ་བྱས་པས་ཡང་ཕན་ཐོགས་འདུག་བུ་བུ་མོ་ལ་ག་རེ་ཡོད་ཟེར་ན་བུ་བུ་མོ་མ་ཤི་ན་ང་ཚོ་གཟུགས་པོ་སྐྱོ་རོ། མེ་ཡིན་ནི་དེ་འདྲ་ཡག་པོ་ཡོད་མ་ར། འདི་འདྲ་ལ་ང་ཚོ་གི་ཡ་ཕན་ཐོགས་ཡ་ག་འདྲ་སོ་ར་ད་མེ་ཡིན་ནི་ཡག་པོ་མེད་ན་ང་ཚོ་གི་ག་འདྲ་སོ་ར་ད་གཟུགས་པོ་ཁྱབ་པ་ཁྱབ་པ་ལས་ལབ་ད་ན་ཚ་འགོ་ཡ་འདྲ་ད་ང་ཚོ་གི་གློ་བ་ད་འདྲ་ན་ཚ་ན་ཡ་ཉེན་ཁ་ཆེ་རོ། བྱས་ཙང་ང་ཚོ་གི་དེ་ལས་ཡ་ཕན་ཐོགས་འདུག་བྱས་ཙང་ང་ཚོ་གི་ཡ་མང་པོ་བྱེད་ཡ་མི་འདུག་འདི་རིང་ད་ག་ཡིན་ང་ཚོ་གི་མ་ནེ་ན་ཚའི་སྐོར་ལ་སྐད་ཆ་དྲི་ཡ་ཡོད་ན་ང་ལ་འཕྲིན་ཕྲན་བཅར་ཡོད་རོ། འཕྲིན་ཕྲན་ཨ་འདྲ་དེ་མ་བཤད་གོ 1777992462ལ་འཕྲིན་ཕྲན་བཅར་ཡོད་རོ། འདི་རིང་ད་ག་ཡིན། ང་ཚོ་ཟླ་མཚན་ཡོང་དུས་བྱེད་མི་ཆོག་པ་ལས་ཁ་ཅིག་ཁྱེད་རང་ཚོ་ཧ་གོ་ཡོད་ན། ད་འཕྲིན་ཐུང་དེ་ནང་ངས་ང་ཚོ་བུད་མེད་རྣམ་པ་ཚོ་ཡ་དེ་འདྲས་བྱེད་ཡ་ཡོད་ན་ཨ་ནི་ང་འབྲེལ་གཏུག་ཨང་གྲངས་བསྐུར་ན་ད་རེད་ལ། ད་དང་པོ་དེ་ང་ཚོ་ཟླ་མཚན་ཡོང་དུས་ཙམ་པ་བྱེད་མི་ཆོག་པ་དེ་གཙོ་བོ་ནང་ག་རེ་ཟེར་ན་ང་ཚོ་ཨ་ཅག་ལགས་རྣམས་ཁ་ཅིག་ཆང་ས་རྒྱབ་ཚར་མགྱོགས་དུ་གཙོ་བྱས་ན་ལུས་འབྲེལ་བྱེད་མི་ཆོག་པ་དེ་རེད་ལ། དེ་ང་ཚོ་ནི་ཕར་ཚུར་ད་བཟའ་ཚང་ཕར་ཚུར་འཕྲད་སྲིན་གྱི་ན་ཚ་འགོ་ཡ་ཤུགས་ཆེན་པོ་འདུག་ལ། གཉིས་པ་དེ་ག་རེ་ཟེར་ན་ང་ཚོ་ཟླ་མཚན་ཡོང་དུས་ཙམ་པ་ལྟོ་དེ་འདྲས་གྲང་མོ་དང་ཡང་མིན་ན་ཁ་ལག་སི་པན་ཚ་པོ་འདྲ་ཟ་ཡ་མི་འདུག་ལ། ཁ་ཚ་པོ་འདྲ། ཨ་ནི་འདི་ང་ཚོ་སྲང་ལམ་གཉན་ཁ་རྒྱག་ཅིག་འདུག་ལ། གསུམ་པ་དེ་ང་ཚོ་ད་བུད་མེད་ལོ་ཆུང་ཆུང་ཡང་མིན་ད་སློབ་གྲྭ་རུ་ཉེ་དུ་ཚོ་ཁ་ཧྥེ་དང་ཡང་མིན་དེ་པ་ཆང་དང་ཨ་རག་སོགས་བཏུང་ཡག་ག་བ་ཡོད་པ་དེ་དེ་འདྲ་ཅིག་བཏུང་ཡག་མི་འདུག་ལ། ཨ་ནི་བཏུང་ན་ང་ཚོ་ད་ཟླ་མཚན་གྱི་སྤུས་ཚད་དེ་མང་དང་ཡང་མིན་ན་ནང་ལོགས་ཁྲག་ཏོག་ཏོག་བྱུང་བ་རེད། འོ་དེ་འདྲས་ཐོན་ཡག་མང་འདུག་ལ། ཨ་ནི་ད་གཙོ་བོ་རྐུབ་སྟོད་ནི་ག་རེ་ཟེར་ན་ཁྱེད་རང་ཚོ་ཡ་ད་དེ་ཟིན་ཡག་ཡིན་ལ། ཟླ་མཚན་ཡོང་དུས་གཟུགས་འགྲོ་ཡག་མེད་པ་བྱས། གཟུགས་འགྲོ་ཡག་མེད་པ་བྱས་དུས་ཟེར་ན་ཟླ་མཚན་གྱི་ཤུགས་བྱུང་བ་རེད། དེ་བཏིང་ཡག་དེ་ཆུ་ཚོད་2་ཐོག་རེ་ཅིག་བྱེད་དགོས་འདུག་ལ།